ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་རྒྱས། མཛད་པའི་འོད་སྟོང་གདུལ་བྱའི་གླིང་ལ་འཁོར། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། རྒྱལ་བ་ཉིད་ལས་མངོན་བྱང་ཆུབ་ཀྱང་། རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་ཁ་བསྒྱུར། དགེ་སློང་འཚོ་བྱེད་ཅེས་བྱ་བ། རྒྱལ་བས་ལུང་བསྟན་སྙིགས་མའི་དུས་སུ། ངེས་དོན་ཆོས་སྒྲ་ཆེར་སྒྲོག་པ། མགོན་པོ་འབའ་ཞིག་ས་གསུམ་ཡོངས་གྲགས། སྟོན་པ་གཉིས་པ་དེ་ལ་འདུད། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་འདི་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པའི་སྲོལ་གཏོད་གནང་མཁན་ཆོས་ཀྱི་རྒྱལ་པོ་ཆོས་ཀྱི་རྗེ་འགྲོ་བའི་མགོན་པོ་དྭགས་པོ་བསོད་ནམས་རིན་ཆེན་སྐུ་མྱ་ངན་ལས་འདས་པའི་གི་དུས་ཆེན་ཁྱད་པར་ཅན་ཞིག་འཁེལ་བསྡད་ཡོད་རེད། དྭགས་པོ་རིན་པོ་ཆེ་སྐུ་འཁྲུངས་ས་དེ་བོད་དབུས་ཀྱི་ཁོངས་སུ་གཏོགས་པ། གཡོར་པོ་ཡུལ་ཁུལ་གྱི་ནང་ཚན་ལྷོ་རྒྱུད་ཀྱི་ཆར་གཏོགས་པ། གཉལ་ཟེར་ཡག་གི་ལུང་པ། ད་དེང་སང་དབང་དུ་བྱས་པ་ཡིན་པ་ན་ཕལ་ཆེར་ལྷུན་རྩེ་རྫོང་གི་ཁོངས་གཏོགས་གཉལ་སྟོད་ཟེར་ཡག་གི་ས་ཆ་དེར་ཡང་སྐུ་འཁྲུངས་པ་ཡིན་ས་རེད། ཨ་ནི་སྐུ་འཁྲུངས་སའི་གི་གདུང་རིགས་དེ་སྙི་བ་ཟེར་ཡག་གི་གདུང་རིགས་ཤིག་ཡིན་པ་བྱས། ཡབ་ལ་ཡང་སྙི་བ་ལྷ་རྗེ་རྒྱང་འབར་དང་ཡུམ་ལ་ཡང་ཨ་ནི་ཤོ་མོ་བཟའ་ཚེ་ལྕམ་ཟེར་ཞིག་ཞུ་གི་ཡོད་ས་རེད། ད་ཁོང་རྣམ་པ་གཉིས་ཀྱི་རྣམ་པ་གཉིས་ལ་ཡང་ཨ་ནི་སྲས་གསུམ་འཁྲུངས་པའི་ནང་ལོགས་ནས་ཨ་ནི་སྲས་བར་པ་དེ་དྭགས་པོ་རིན་པོ་ཆེ་ཆགས་ཀྱི་ཡོད་ས་རེད། ད་སྐུ་འཁྲུངས་པའི་དུས་ཚོད་དེ་ཨ་ནི་ས་ལུག་སྤྱི་ལོ་1079་ལོ་ལ་ཡང་སྐུ་འཁྲུངས་པ་རེད་ཤག་དེ་ཡང་འགྲོ་མགོན་ཕག་མོ་གྲུ་པས་མཛད་པའི་རྣམ་ཐར་གསོལ་འདེབས་ནང་ལོགས་ལ་ཡང་། ས་མོ་ལུག་ལ་བལྟམས་པ་ནས་བཟུང་སྟེ་སྤྲུལ་པའི་གནས་སུ་གཤེགས་པར་གྱུར་གྱི་བར། རབ་ཏུ་ངོ་མཚར་རྣམ་པ་དཔག་མེད་རྣམས། མདོར་བསྡུས་བརྗོད་ལ་གུས་པས་ཉན་པར་བགྱི་ཞེས་གསུངས་ཡོད་རེད། འོ་ད་དེ་ནང་བཞིན་བྱས་བྱས། དྭགས་པོ་རིན་པོ་ཆེ་གི་འཁྲུངས་ལོ་དེ་དེ་རེད་ཤག་སྤྱིར་བཏང་ད་དྭགས་པོ་རིན་པོ་ཆེ་ལ་ཡང་ཅིག་མཚན་གྱི་རྣམ་གྲངས་མང་པོ་ཞིག་བཏགས་འདུག་དཔེར་ན་དར་མ་སྐྱབས་ཞུ་ཡག་འདྲ་པོ་དང་། ད་ནང་བཞིན་གྱི་མེ་ཏོག་ཟླ་མཛེས་དང་། ཟླ་འོད་གཞོན་ནུ་དང་། ཟླ་བ་རྒྱལ་མཚན་དང་། དབུས་པ་སྟོན་པ་དང་། སྙི་བ་སྒོམ་ཆེན་དང་། དྭགས་པོ་ལྷ་རྗེ་དང་། དགེ་སློང་རྡོ་རྗེ་འཛིན་པ། འཛམ་གླིང་གྲགས་པ་དང་། སྒམ་པོ་པ་ལ་སོགས་པ་དང་དེ་འདྲས་ཀྱི་མཚན་མང་པོ་ཞེ་དྲག་ཅིག་ཡོད་རེད་ཤག་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་རྣམ་ཐར་རྒྱས་པ་ཅིག་ཞུ་ཡག་གི་གོ་སྐབས་མི་འདུག་དེ་ཡིན་ནའི་ད་གཙོ་བོ་དྭགས་པོ་རིན་པོ་ཆེ་གི་མཛད་རྗེས་ཀྱི་སྐོར་ལ་ཡང་ཕྱོགས་མི་འདྲ་བ་ཁ་ཤས་ཅིག་ནས་སོ་སོའི་གི་ནུས་པའི་ལྕོགས་ཚོད་ཅིག་ད་ཞུ་ཡག་གི་འདོད་པ་བྱུང་སོང་། ད་དེའི་ནང་ནས་ད་དང་པོ་དེ་ལ་ཡང་། སྤྱིར་བཏང་དྭགས་པོ་རིན་པོ་ཆེ་སྐུ་ཆུང་དུས་ནས་སྨན་ལ་ཡང་སློབ་སྦྱོང་གནང་བ་ཞིག་རེད་ཤག་དེ་ཡང་སྤྱིར་བཏང་དྭགས་པོ་རིན་པོ་ཆེ་ཁོ་རང་ཕ་མེས་ནས་སྨན་པའི་ཕྱག་ལས་གནང་གི་ཡོད་པ་བྱས། ལྷག་པར་དུ་དྭགས་པོ་རིན་པོ་ཆེ་ཁོ་རང་གིས་ཨ་ནི་གཙང་གི་ལྷ་རྗེ་དབུས་སེ་དང་། རྒྱ་གར་གྱི་སྨན་པ་སྐྱེ་མེད་དང་། གཙང་པ་བིན་ཇི་སྨན་གཞོན་གསུམ་གཙོ་བོར་གྱུར་པའི་གི་ཨ་ནི་སྨན་པ་མཁས་པ་བཅུ་གྲངས་དང་བསྟེན་ནས་ཨ་ནི་གསོ་བ་རིག་པ་ལ་ཡང་ཧ་ཅང་གི་མཁས་པོ་ཡོད་པ་ཅིག་དང་། ལྷག་པར་དུ་མགོ་སྨན་ལ་ཡང་མཁས་པོ་ཞེ་དྲག་ཡོད་ཅེས་དེ་འདྲས་གསུངས་གནང་ཤག་ད་ནང་བཞིན་སྤྱིར་བཏང་དྭགས་པོ་རིན་པོ་ཆེ་སྐུ་ཚེ་གང་པོ་ལ་ཡང་ཨ་ནི་གཞན་ཕན་གྱི་གསོ་དཔྱད་རྒྱུན་མ་ཆད་པ་གནང་བ་ཡིན་དུས་ཙང་ནས་ཨ་ནི་ཁོང་གི་མཚན་ལ་ཡང་དགེ་སློང་འཚོ་བྱེད་ཞེས་བྱས་ཨ་ནི་ཡོངས་སུ་གྲགས་པ་དེ་འདྲ་ཞིག་བྱུང་བ་རེད་ཤག་ཁོང་ལ་ཡང་སྨན་གྱི་སློབ་མ་ཡིན་ན་ཡང་མང་པོ་ཞེ་དྲག་བྱུང་བ་བྱས། ད་དེའི་ནང་ལོགས་ནས་ཨ་ནི་མི་ལོ་18་ཀྱི་རིང་ལ་ཡང་ཞབས་དྲུང་ལ་ཡང་བསྡད་བྱས་ནས་རྒྱུན་འཛིན་གྱི་གཙོ་བོར་གྱུར་པ་དེ་ཞང་སྨན་ནག་པ་ཞུ་ཡག་དེ་ཡིན་པ་རེད། དྭགས་པོ་རིན་པོ་ཆེ་གིས་ཞང་སྨན་ནག་པའི་དོན་དུ་མཛད་པའི་གི་སྨན་གཞུང་རིན་ཆེན་རྒྱ་མཚོའམ། དྭགས་པོའི་ཐུགས་འབུམ་ཞེས་བྱས་ཡོངས་སུ་གྲགས་པའི་གི་ཕྱག་དེ་འདྲ་ཞིག་ཡོད་པ་ཡིན་པ་རེད། ད་དེ་ལ་ཡང་ཕྱིས་སུ་བརྒྱུད་རིམ་མི་འདྲ་བ་གཉིས་སུ་བྱུང་ཤག་དེའི་ནང་ནས་གཅིག་དེ་ཨ་ནི་ཞང་སྨན་ནག་པ་ནས་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་ལ་ཡང་བརྒྱུད་བསྡད་པ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དུས་རབས་17་པའི་ནང་ལོགས་ལ་ཡང་བྱོན་པའི་གི་བོད་ཀྱི་གསོ་རིག་ལ་ཡང་མངའ་བརྙེས་པའི་མཁས་པ་དེ་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་ག་རེ་གསུངས་ཡོད་ཟེར་ན། གསོ་རིག་གི་བརྒྱུད་པའི་ལུགས་ཀུན་ལ། རྗེ་སྒམ་པོ་པ་ནས་བརྒྱུད་པ་ནི་ བརྒྱུད་པ་ཀུན་གྱི་སྡོང་པོ་ལྟ་བུར་སྣང་བྱས་བྱས་དེ་འདྲ་ཅིག་གསུངས་ཤག་ད་ནང་བཞིན་སྤྱི་བཏང་དུས་གསུམ་མཁྱེན་པའི་གི་ཞུས་ལན་དུ་འབྱུང་བའི་གི་རྣམ་ཐར་ཞལ་གསུང་མ་གཉིས་དང་། ད་ནང་བཞིན་གྱི་འགྲོ་མགོན་ཕག་མོ་གྲུ་པས་མཛད་པའི་གི་ཆོས་དྲུག་གི་བརྒྱུད་པ་གནད་ཀྱི་དབྱེ་བ་མདོར་བསྡུས་ཟེར། དེ་ཚོའི་ནང་ལོགས་ལ་ཡང་། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སྔོན་གྱི་རྗེ་བཙུན་བླ་མ་དེ་དད་པའི་རི་རྒྱལ་བསྟེན་པ་ཡིན། སྐུ་ན་26ལ་ལྷག་པ་ཚུལ་ཁྲིམས་བསླབ་པ་རྫོགས་ཞེས་བྱས་གསུངས་པ་ནང་བཞིན་བྱས་བྱས། ཨ་ནི་དྭགས་པོ་རིན་པོ་ཆེ་དགུང་ལོ་26བཞེས་པའི་སྐབས་ལ་ཡང་། ཨ་ནི་དྭགས་པོའི་ཡུལ་གྱི་ཁོངས་གཏོགས་རོང་ཀའམ། འབྲོང་ཀ་ཟེར་ཡག་གི་ས་ཆ་དེ་ལ་ཡང་། ཨ་ནི་དགེ་བཤེས་མར་ཡུལ་བ་བློ་ལྡན་ཤེས་རབ་དང་། ཞང་ཞུང་པ་ཤེས་རབ་སྙིང་པོ། མི་ཏི་བ་བྱང་ཆུབ་སེམས་དཔའ་བྱས་བྱས་ཞུ་ཡག་གི་ད་མངའ་རིས་ཀྱི་བླ་མ་གསུམ་སྐབས་དེར་དེ་ལ་ཡང་བཞུགས་བསྡད་པ་རེད་ཤག་ཨ་ནི་འདིའི་སྐུ་མདུན་ལ་ཡང་། དགེ་ཚུལ་དང་ཨ་ནི་དགེ་སློང་གི་སྡོམ་པ་དུས་གཅིག་ཏུ་ཞུས་བྱས་ནས་ཆིག་རྫོགས་ཀྱི་སྒོ་ནས་བསྙེན་པར་རྫོགས་པ་གནང་བ་རེད་ཤག་དྭགས་པོ་རིན་པོ་ཆེ་གི་སྡོམ་རྒྱུན་དེ་ང་ཚོ་ནམ་རྒྱུན་ལྟར་འདུལ་བ་སྨིན་བདུན་དུ་གྲགས་པ། མཁན་ཆེན་ཞི་བ་འཚོ་ནས་བརྒྱུད་པའི་གི་སྡོམ་པ་དེ་ཡིན་ས་རེད། ད་ཁོང་རབ་ཏུ་བྱུང་བའི་གི་མཚན་ལ་ཡང་ཨ་ནི་བསོད་ནམས་རིན་ཆེན་བྱས་བྱས། དེ་འདྲ་ཅིག་མཚན་གསོལ་ཡོད་པ་རེད་ཤག་ད་སྐབས་དེ་དུས་ས་ནས་ད་ལྟ་དགེ་བཤེས་བྱང་ཆུབ་སེམས་དཔའི་སྐུ་མདུན་ནས་ཨ་ནི་ཡང་ཁོང་གིས་ཞི་གནས་ཀྱི་སྒོམ་ཁྲིད་དེ་འདྲ་གསན་བྱས། ཞག་པོ་ལྔ་དྲུག་གི་སྟེང་ནས་ཨ་ནི་ཞི་གནས་ཀྱི་ཉམས་བཟང་པོ་སྐྱེས་བྱས། ཉིན་མཚན་ངོ་མི་ཤེས་པ་དང་། ཨ་ནི་ཞལ་ལག་མ་མཆོད་པ་ཡིན་ན་ཡང་ལྟོགས་སྣང་མེད་པའི་གི་ཉམས་དེ་འདྲ་བྱུང་བྱས། ཨ་ནི་དེ་འདྲ་བོའི་གི་ཉམས་དེ་དུས་ཚོད་ག་ཚོད་ཡོང་གི་འདུག་གཟིགས་པའི་སྐབས་ལ་ཡ་ཨ་ནི་ཞག་པོ་13གྱི་བར་དུ་རྒྱུན་མི་ཆད་པ་བྱུང་སོང་ཟེར་བྱས་དེ་འདྲ་གསུངས་ཤག་སྤྱིར་བཏང་བཀའ་བརྒྱུད་གོང་མ་རྣམ་པ་གསུམ་གྱི་ནང་ལོགས་ནས་ཨ་ནི་མར་པ་ལོ་ཙཱ་དང་རྗེ་བཙུན་མི་ལ་ལྟ་བུ་དེ་གཏན་ཁྱིམ་པ་ཆགས་བསྡད་ཡོད་རེད་ལ། ཨ་ནི་རྗེས་འཇུག་སློབ་མ་དེ་ཚོ་ཡིན་པས་ན་ཡང་ཁྱིམ་པའམ་ད་རས་པ་ཤུགས་ཆེ་བ་རུ་ཆགས་བསྡད་ཡོད་རེད། དྭགས་པོ་རིན་པོ་ཆེ་ནས་བཟུང་བྱས་ནས་ཨ་ནི་བཀའ་བརྒྱུད་བསྟན་པ་འདི་གཙོ་བོ་རབ་བྱུང་གི་སྡེ་འཛིན་སྐྱོང་སྤེལ་གསུམ་གནང་ཡག་གི་ལུགས་སྲོལ་འདི་བྱུང་བ་ཡིན་པ་རེད། ཨ་ནི་དེའི་སྐོར་ལ་ཡང་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་ཕྱོགས་སྒྲིག་མཛད་པའི་གི་མི་ལའི་གི་རྣམ་ཐར་མཛོད་ནག་མའི་ནང་ལོགས་ལ་ཡང་། དྭགས་པོ་རིན་པོ་ཆེ་རྗེ་བཙུན་མི་ལའི་གི་སྐུ་མདུན་ནས་ཕར་ཕེབས་ཚར་བའི་རྗེས་ལ་ཡང་། ཨ་ནི་རྗེ་བཙུན་གྱིས་སློབ་མ་རས་པ་དེ་ཚོ་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ལྷ་རྗེ་སྟོན་པ་དེ་གིས་ཨ་ནི་སེམས་ཅན་མང་པོ་ལ་ཡང་ཕན་ཐོགས་ས་རེད། མདང་དགོང་ངའི་རྨི་ལམ་ནང་ལོགས་ལ་ཡང་། ངའི་གི་རྩ་ནས་ཨ་ནི་བྱ་སེར་པོ་ཅིག་དབུས་ལ་ཡང་འཕུར་སོང་། འཕུར་ནས་ཨ་ནི་བྱ་དེ་རི་ཆེན་པོ་ཅིག་གི་རྩེ་ལ་ཡང་བབས་སོང་། ཨ་ནི་དེ་ལ་ཡང་ཕྱོགས་མང་པོ་ནས་བྱ་ངང་པའི་ཚོགས་མང་པོ་ཞེ་པོ་ཅིག་འདུས་བྱས། ཨ་ནི་ཏོག་ཙམ་སོང་དུས་ཙང་ནས་བྱ་དེ་ག་དེ་ཚང་མ་རང་སོ་སོའི་གནས་ལ་ཡང་ཕར་གྱེས་སོང་། དེ་དུས་བྱ་ངང་པ་རེ་རེ་ལ་ཡང་ད་གཡོག་པོ་འདྲ་པོ་དེ་འདྲས་ཀྱི་ཨ་ནི་ངང་པ་500་500་ཙམ་ཨ་ནི་འདུས་ནས། ད་ལུང་པའི་གི་གཤོངས་དང་ཕྱོགས་ཐམས་ཅད་དེ་ཨ་ནི་ངང་པའི་གི་སེ་ཉོག་གེ་གང་བ་ཅིག་རྨི་ལམ་བཏང་སོང་། བྱས་ཙང་སྤྱིར་བཏང་ང་རང་རྣལ་འབྱོར་པ་ཡིན་ན་ཡང་ཨ་ནི་རྗེས་འཇུག་ཐམས་ཅད་དེ་རབ་ཏུ་བྱུང་བ་འབའ་ཞིག་དེ་འདྲ་ཡོང་ས་རེད། བྱས་ཙང་ཨ་ནི་ངས་ཀྱང་སངས་རྒྱས་ཀྱི་བསྟན་པ་ལ་ཡང་བྱ་བ་བྱས་པ་ཅིག་རེད་འདུག་བྱས་བྱས་འདི་འདྲས་ཀྱི་པའི་ལུང་བསྟན་ལྟ་བུ་གནང་བ་དེ་ཨ་ནི་ལོ་རྒྱུས་ཐོག་ལ་ཡང་མངོན་སུམ་དུ་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་དྭགས་པོ་རིན་པོ་ཆེ་དགུང་ལོ་28ལ་ཡ་དབུས་རུ་བྱང་ཕྱོགས་སམ་ད་ལྟ་འཕན་པོའི་གི་གཡས་གཡོན་ལ་ཡ་བཀའ་གདམས་གསན་གར་ཕེབས་པ་ཡིན་པ་རེད། སྤྱིར་བཏང་དྭགས་པོ་རིན་པོ་ཆེ་གི་བཀའ་གདམས་པའི་བླ་མ་ཉུག་རུམ་པ་དང་། རྒྱ་ཡོན་བདག་དང་། རྒྱ་ལྕགས་རི་བ་དང་དགེ་བཤེས་བགྲེས་པ་དང་། བྱ་ཡུལ་བ་ལ་སོགས་པ་མང་པོ་ཅིག་བསྟེན་གནང་ཡོད་པ་རེད། ད་དེའི་ནང་ལོགས་ནས་དགེ་བཤེས་ཉུག་རུམ་པ་བརྩོན་འགྲུས་རྒྱལ་མཚན་སྐུ་མདུན་ནས་ཨ་ནི་བཀའ་གདམས་ཀྱི་གདམས་ངག་དང་དམིགས་བསལ་བྱང་ཆུབ་སེམས་སྡོམ་ཞུས་བྱས། དེ་ནས་བཟུང་སྟེ་ཨ་ནི་དྭགས་པོ་རིན་པོ་ཆེ་ཁོང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་འབྲལ་མ་མྱོང་པ་ཡིན་བྱས་བྱས་དེ་འདྲའི་གསུངས་གནང་ཤག་དེ་ཡང་དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་ཡོན་ཏན་ཕུན་ཚོགས་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་འདི་གལ་ཆེ། འདི་ཐོག་མ་ལ་མཁོ་སྟེ་འདི་མེད་ན་ཐེག་པ་ཆེན་པོའི་ལམ་དུ་མི་འགྲོ། བར་དུ་མཁོ་སྟེ་འདི་མེད་ན་འཁོར་བར་ལྟུང་། ཐ་མར་མཁོ་སྟེ་འདི་མེད་ན་གཟུགས་སྐུ་གཉིས་མི་འབྱུང་བྱས་བྱས། ད་ག་ལ་བྱང་ཆུབ་ཀྱི་སེམས་དེ་གནད་འགག་ཆེ་ཆུང་ག་འདྲ་ཡིན་པ་དེ་རང་རང་སོ་སོའི་ཉམས་མྱོང་གི་ཐོག་ནས་གསུངས་བཞག་པ་དེ་འདྲ་ཞིག་རེད་ཤག་ད་སྐབས་འདི་ལ་ཡ། བར་དུ་མཁོ་སྟེ་འདི་མེད་ན་འཁོར་བར་ལྟུང་ཟེར་ཡ་འཁོར་བ་དེ་ད་ནམ་རྒྱུན་ང་ཚོའི་འཁོར་བ་དེ་མ་ཡིན་པ་ཅིག་དྭགས་པོའི་ཐར་རྒྱན་ནང་ནས་གསུངས་པ་ནང་བཞིན་གྱི་འཁོར་བ་ཆེན་པོ་དེ་ལ་གོ་དགོས་ཡ་རེད་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ་དྲན་འདུག་དྭགས་པོ་རིན་པོ་ཆེ་གིས་དགེ་བཤེས་ཉུག་རུམ་པ་ཟླ་བ་8-9་ཙམ་བསྟེན་ནས་བཞུགས་པའི་སྐབས་ལ་ཡ། ཨ་ནི་སྐབས་དེ་དུས་མི་མང་པོའི་གསེབ་ལ་ཡ་བཞུགས་དགོས་ཡ་བྱུང་བ་ཡིན་དུས་ཙང་ནས་ཨ་ནི་སྔར་གྱི་སྒོམ་གྱི་ཉམས་མྱོང་དེ་སྡུག་ཏུ་ཕྱིན་པ་རེད། ད་སྐབས་དེ་དུས་དགེ་བཤེས་རྒྱ་ཡོན་བདག་དེ་འཁོར་སློབ་མ་དེ་ཚོ་མ་འཁྱོངས་པ་བྱས་བྱས་དབེན་པ་ལ་ཡང་བཞུགས་ཡོད་པ་དེ་གསན་ནས་ཨ་ནི་ཁོང་རྐང་བཙུགས་ནས་དགེ་བཤེས་རྒྱ་ཡོན་བདག་དེ་མཇལ་ཁ་ཕེབས་ཤག་དགེ་བཤེས་རྒྱ་ཡོན་བདག་གི་སྐུ་མདུན་ལ་ཡང་མི་ཉུང་ཉུང་ཡིན་པ་ཡིན་དུས་ཙང་ནས་སེམས་ཞི་བར་གནས་པ་ལ་ཡང་ཡར་རྒྱས་ཆེན་པོ་བྱུང་། དམིགས་བསལ་དུ་དགེ་བཤེས་རྒྱ་ཡོན་བདག་གིས་དྭགས་པོ་རིན་པོ་ཆེ་ལ་ཡ། ཁྱོད་རང་ལ་ཡ་ཇོ་བོ་རྗེ་གི་གདམས་ངག་དགེ་བཤེས་སྟོན་པས་ཀྱང་བར་དུ་མ་ཆོད་པ་སངས་རྒྱས་ལག་པས་ཆོད་པ་འདྲ་བ་ཅིག་བསྟན་གྱི་ཡིན་གསུངས་བྱས་ནས། དགེ་བཤེས་སྒོམ་པ་བ་ནས་བརྒྱུད་པའི་གི་མན་ངག་མཚན་ཉིད་བཞི་ལྡན་ལ་སོགས་པ་གནང་ནས། སྔར་གྱི་ཨ་ནི་ཞི་གནས་ཀྱི་སྒོམ་དེའི་ཐོག་ལ་ཡ་ཨ་ནི་ལྷག་མཐོང་གི་སྒོམ་སྐྱེ་ཐུབ་པ་རུ་ཞིག་དེ་འདྲ་བྱུང་ཡོད་པ་རེད། སྤྱིར་བཏང་དགེ་བཤེས་རྒྱ་ཡོན་བདག་དེ་སྐབས་དེ་དུས་དབུ་རུ་སྟོད་ཀྱི་བཀའ་གདམས་པའི་ནང་ལོགས་ནས་རྟོགས་པ་མཐོ་ཤོས་འདྲ་པོ་ཅིག་ལ་ཡང་བརྩི་གནང་གི་ཡོད་ས་རེད། བྱས་ཙང་དྭགས་པོ་རིན་པོ་ཆེ་ཡིན་ན་ཡང་སྐབས་དེ་དུས་ཁོང་དང་ཅིག་རྟོགས་པ་མཉམ་པ་འདྲ་པོ་རྟོགས་པ་འདྲ་བ་འདྲ་པོ་ཅིག་དེ་འདྲ་ཅིག་བྱུང་སོང་ཞེས་བྱས་དྭགས་པོ་རིན་པོ་ཆེས་གསུངས་ཤག་དེ་བཞིན་དུ་དགེ་བཤེས་རྒྱ་ཡོན་བདག་གི་སྐུ་མདུན་ནས་དྭགས་པོ་རིན་པོ་ཆེ་གིས་ལམ་རིམ་གྱི་ཁྲིད་གསན་ནས་འཆི་བ་མི་རྟག་པ་དང་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་དེ་ཚོའི་སྐོར་མང་པོ་སྒོམ་གནང་བ་ཡིན་དུས་ཙང་ནས་བློ་སྣ་ཐུང་རུ་ཕྱིན་བྱས། སྔར་སྒོམ་བརྒྱབ་པའི་སྐབས་ཀྱི་བདེ་གསལ་གྱི་ཉམས་དེ་ཚོ་ཆུང་རུ་ཕྱིན། མི་རྟག་པ་དང་སྐྱོ་ཤས་ཀྱི་བློ་སྐྱེ་བ་ཁོ་ན་བྱུང་ཞེས་བྱས་དེ་འདྲས་གསུངས་ཤག་མདོར་ན། དྭགས་པོ་རིན་པོ་ཆེ་གིས་དགེ་བཤེས་རྒྱ་ཡོན་བདག་གི་སྐུ་མདུན་ལ་ཡང་ལོ་གསུམ་གྱི་བར་བཞུགས་བྱས་བླ་མ་བསྟེན་ཡོད་ས་རེད། འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་གསུང་རྒྱུན་ལ་ཡང་དྭགས་པོ་བཀའ་བརྒྱུད་ལ་ཡང་ལྟ་བའི་བརྒྱུད་པ་གཅིག་དང་སྤྱོད་པའི་བརྒྱུད་པ་གཅིག་མན་ངག་གི་བརྒྱུད་པ་གཅིག་བྱས་བྱས་གསུམ་ཡོད་རེད། ལྟ་སྤྱོད་ཀྱི་བརྒྱུད་པ་གཉིས་པོ་དེ་ཨ་ནི་བཀའ་གདམས་པ་ནས་བརྒྱུད་པ་རེད། དེ་ཡང་ལྟ་བའི་བརྒྱུད་པ་དེ་རྒྱ་ཡོན་བདག་ནས་བརྒྱུད་པ་དང་ཨ་ནི་སྤྱོད་པའི་བརྒྱུད་པ་དེ་ཉུག་རུམ་པ་ནས་བརྒྱུད་པ་ཡིན་བྱས་བྱས་དེ་འདྲའི་གསུངས་ཡོད་པ་ཡིན་པ་རེད། ད་སྤྱོད་པའི་བརྒྱུད་པ་དེ་ཉུག་རུམ་པ་ནས་བརྒྱུད་ཚུལ་ད་གིན་གཙོ་བོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཉུག་རུམ་པ་ནས་བསྐྱེད་གནང་བ་ཡིན་དུས་ཙང་དེའི་ཆ་ནས་གསུངས་པ་ཡོད་ས་རེད། ད་ལྟ་བའི་བརྒྱུད་པ་རྒྱ་ཡོན་བདག་ནས་བརྒྱུད་ཚུལ་དེའི་ཐད་ལ་ཡང་། རྒྱ་ཡོན་བདག་གིས་ཇོ་བོ་རྗེ་ནས་སྒོམ་པ་བ་ལ་བརྒྱུད་པའི་ལྟ་བའི་བརྒྱུད་པ་དེ་ཚོ་གོང་ལ་ཡང་ཞུས་ཡོད་པ་ཙམ་དུ་མ་ཟད་པའི་སྤྱིར་བཏང་ད་ཇོ་བོ་རྗེ་ཡིན་པ་ཡིན་ན་ཡང་དབུ་མ་ཐལ་འགྱུར་བ་ལ་ཡང་ཐུགས་མཉེས་པོ་ཞེ་པོ་ཅིག་རེད་ཞེས་བྱས། དེ་འདྲའི་ད་ཡོངས་གྲགས་རུ་ཆགས་བསྡད་ཡོད་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་དྭགས་པོ་བཀའ་བརྒྱུད་པའི་གི་གྲུབ་མཐའ་དབུ་མ་ཐལ་འགྱུར་བ་དང་མཐུན་དགོས་པའི་རྒྱུ་མཚན་ཡིན་པ་ཡིན་ན་ཡང་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད་བསམ་དྲན་གྱི་འདུག་ད་ག་ནང་བཞིན་གྱི་དྭགས་པོ་བཀའ་བརྒྱུད་པའི་ས་ལམ་བགྲོད་ཚུལ་གྱི་རིམ་པ་ལ་ཡང་རྣལ་འབྱོར་བཞི་རིམ་ཟེར་ཡག་གི་དེ་འདྲའི་ཐ་སྙད་ཅིག་མཛད་ཡོད་རེད། དེ་ཡང་ཇོ་བོས་སྒོམ་པ་བ་ལ་གནང་བའི་ཕྱག་ཆེན་གྱི་ནང་ལོགས་ལ་ཡང་གསལ་པོ་བྱས་བྱས་བྲིས་གནང་འདུག་དེ་ཡིན་པ་ཡིན་ན་ཡང་ཨ་ནི་དྭགས་པོ་རིན་པོ་ཆེ་གི་ད་ཅིག་ལྟ་བའི་བརྒྱུད་པ་དེ་དང་ཨ་ནི་ཇོ་བོ་རྗེའི་བར་ལ་ཡང་འབྲེལ་བ་ཡོད་པའི་དཔང་རྟགས་རུ་ཅིག་བྱེད་ཐུབ་ཀྱི་འདུག་བསམ་པ་རུ་དྲན་འདུག་སྤྱིར་བཏང་དྭགས་པོ་རིན་པོ་ཆེ་གི་ལྟ་བའི་བརྒྱུད་པ་ལ་བཀའ་གདམས་ནས་བརྒྱུད་པ་ཙམ་མ་ཡིན་པར་རྗེ་བཙུན་མི་ལ་རས་པ་ནས་བརྒྱུད་པ་ཡང་ཡོད་པ་ཡིན་པ་རེད། དཔེར་ན་རྗེ་བཙུན་མི་ལ་རས་པས་དྭགས་པོ་རིན་པོ་ཆེ་ལ་ཡང་ལྟ་བ་ཡིན་པར་ངེས་ཀྱི་རང་གི་སེམས་ལ་ལྟོས། ཞེས་པ་ལ་སོགས་པའི་མགུར་དང་། ད་ག་ནང་བཞིན་གྱི་སྟོང་ཉིད་ལ་ཡང་ཤོར་ས་བཞི་ཡོད་ཚུལ་ལ་སོགས་པ་གསུངས་པ། དེ་གའི་དེ་ཚང་མ་ལ་དྭགས་པོ་རིན་པོ་ཆེ་གིས་ཕྱག་ཆེན་གསུངས་པའི་སྐབས་ལ་ཡང་རྩལ་དུ་བཏོན་ནས་གསུངས་གནང་གི་ཡོད་པ་དེ་འདྲ་ཅིག་རེད་ཤག་མདོར་ན་དྭགས་པོ་རིན་པོ་ཆེ་གིས་ཚོགས་པ་ཕལ་མོ་ཆེ་ལ་ཡང་གཙོ་བོ་བཀའ་གདམས་ཀྱི་ལམ་རིམ་གྱི་ཁྲིད་གནང་། སློབ་མ་ཐུན་མོང་མ་ཡིན་པ་ལ་ཡང་ཨ་ནི་ཕྱག་ཆེན་གྱི་ཁྲིད་གནང་ཡག་གི་ལུགས་སྲོལ་ཅིག་གསར་གཏོད་གནང་བ་དང་། ད་དུང་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་ང་མི་ལ་ཡ་ཏོག་ཙམ་ཅིག་ཕན་ཐོགས་ཡོང་ཡ་འདི་བཀའ་གདམས་ལ་བརྟེན་ནས་ཕན་ཐོགས་པ་ཡིན། ནཱ་རོའི་གདམས་ངག་ལ་བཤད་པ་མང་པོ་ཡོད་རེད་དེ། བཀའ་གདམས་ཀྱི་མན་ངག་དང་མ་འབྲེལ་བ་ཡིན་པས་ན་ཨ་ནི་ཕན་ཐོགས་ཏོག་ཙམ་ཅིག་ཆུང་ཆུང་ཆགས་ཀྱི་རེད་ཅེས་དེ་གསུངས་བཞག་པ་དང་། ད་ག་ནང་བཞིན་གྱི་བཀའ་གདམས་ཀྱི་ལམ་རིམ་སྐྱེས་བུ་གསུམ་ལ་བློ་སྦྱོང་ཡག་དེ་ཤིན་ཏུ་གལ་ཆེན་པོ་རེད། འདི་མེད་པ་ཡིན་པས་ན་ཨ་ནི་ཅིག་གཉུག་མའམ་རྟོགས་པ་རབ་རིབ་རབ་ཅིག་སྐྱེས་པ་ཡིན་པས་ན་ཡང་ཨ་ནི་ཕྱིས་སུ་ཅིག་ཉེ་དུ་འབྲེལ་བ་དང་ཡུལ་དང་ནོར་རྫས་དེ་ཚོ་ལ་ཆགས་ནས་ཨ་ནི་ཅིག་མར་འགྲོ་བ་མ་གཏོགས་དེ་གི་ཡར་རྒྱས་འགྲོ་གི་མ་རེད། དེ་འདྲ་ཡིན་དུས་ཙང་ནས། ངེས་པར་དུ་ཅིག་ཚེ་འདི་བློས་བཏང་། སྣང་གྲགས་ཀྱི་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུར་ངེས་པ་བྱས་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་པ་ཡིན་པས་ན། ཨ་ནི་གཉུག་མའམ་འོད་གསལ་གྱི་རྟོགས་པ་ཞེ་དྲག་མ་སྐྱེས་པ་ཡིན་པས་ན་ཡང་ཨ་ནི་སོ་སོ་ཡར་རྒྱས་མ་གཏོགས་ཅིག་གི་མར་རྒྱས་འགྲོ་གི་མ་རེད་བྱས་བྱས། ད་མདོར་ན་བཀའ་གདམས་ཀྱི་མན་ངག་དེ་ཚོ་ཤིན་ཏུ་གལ་ཆེན་པོ་ཅིག་ལ་ཡང་བརྩིས་གནང་ཡོད་པ་དེ་འདྲ་ཞིག་རེད་ཤག་ལྷག་པར་དུ། ཇོ་བོ་རྗེ་གིས་མཛད་པ་རེད་ཟེར་ཡག་གི་ཕྱག་དཔེ་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡག་ཅིག་ད་དེ་འདྲའི་ཕྱག་དཔེ་ཅིག་ད་ལྟ་བསྟན་འགྱུར་ཁྲོད་ལ་ཡང་མ་བཞུགས་པ་དེ་འདྲའི་ཡིག་ཆ་རྙིང་པ་ཅིག་དེང་སང་བོད་ལ་ཡང་རྙེད་སོན་བྱུང་བསྡད་པ་དེ་འདྲ་བྱས། དེའི་གི་བརྗོད་བྱ་དེ་གཙོ་བོ་སྐྱེས་བུ་གསུམ་གྱི་ལམ་རིམ་ཡིན་པ་བྱས། མགོ་བློ་ལྡོག་རྣམ་བཞི་ནས་བཟུང་སྟེ་དངོས་གཞི་ཞི་ལྷག་ཁྲིད་དང་མཐར་ཐུག་འབྲས་བུ་ཕྲིན་ལས་དང་བཅས་པ། དེ་གི་དེ་ཚང་མ་ལ་བསྟན་བཞག་པ་དེ་འདྲའི་གི་ད་ལམ་རིམ་ཚིགས་བཅད་ཅན་དེ་འདྲ་ཞིག་འདུག་ད་དེ་མཇལ་བའི་སྐབས་ལ་ཡང་ཅིག་བཀའ་བརྒྱུད་པའི་ཁྲིད་ཡིག་ཀློག་པ་ལྟ་བུ་དེ་འདྲའི་གི་ཚོར་བ་ཅིག་ཡོང་བསྡད་འདུག་དེའི་ཆ་ནས་ཀྱང་ཇོ་བོ་རྗེ་གི་བཀའ་གདམས་ཀྱི་མན་ངག་དང་དྭགས་པོ་བཀའ་བརྒྱུད་བར་དུ་ལ་ཡང་འབྲེལ་ཆེན་པོ་རབ་ཅིག་ཡོད་པ་ཅིག་རྟོགས་ཐུབ་ས་རེད་བསམ་དྲན་འདུག་ད་དེ་ནས་ཚང་མས་མཁྱེན་གསལ་ནང་བཞིན་བྱས་རྗེས་དྭགས་པོ་རིན་པོ་ཆེ་གི་སྐུ་ཚེའི་ནང་ལོགས་ལ་ཡང་བླ་མ་གལ་ཆེ་ཤོས་དེ་རྗེ་བཙུན་མི་ལ་རས་པ་ཆགས་རེད། སྤྱིར་བཏང་དྭགས་པོ་རིན་པོ་ཆེ་དབུས་ལ་མ་ཕེབས་གོང་ནས་རྗེ་བཙུན་མི་ལ་རས་པའི་སློབ་མ་དགེ་བཤེས་བྱང་ཆུབ་སེམས་དཔའ་ཞུ་ཡག་དེ་བླ་མར་བསྟེན་བྱས་ནས་ཨ་ནི་ཁོང་གི་རྩ་ནས་རྗེ་བཙུན་མི་ལ་རས་པ་ནས་བརྒྱུད་པའི་སྒོམ་ཁྲིད་གསན་པ་དང་ཨ་ནི་དེ་ལ་བརྟེན་ནས་ཞག་པོ་བདུན་གྱི་བར་ལ་ཡང་ཞག་པོ་བདུན་གྱི་ནང་ལོགས་ལ་ཡང་ཨ་ནི་ཞི་གནས་ཀྱི་ཉམས་བཟང་པོ་སྐྱེས་པ་རེད། ཨ་ནི་དེའི་སྟེང་ལ་ཡང་ཨ་ནི་ཕྱིས་སུ་དབུས་རུ་བྱང་ཕྱོགས་ལ་ཡང་ཕེབས་བྱས་ནས་དགེ་བཤེས་རྒྱ་ཡོན་བདག་གི་སྐུ་མདུན་ནས་ད་ལྷག་མཐོང་གི་ལྟ་བ་བཟང་པོ་རྒྱུད་ལ་འཁྲུངས་བྱུང་གསུངས་འདུག་ད་དེ་ཕལ་ཆེར་ང་རང་འདུག་སེ་བལྟས་པ་ཡིན་ན་སྦྱོར་ལམ་གྱི་རྟོགས་པ་འདྲ་པོ་ཅིག་སྐྱེས་མེད་འགྲོ་བསམ་པ་འདྲ་པོ་ཅིག་དེ་དྲན་གྱི་འདུག་ད་ཡིན་ན་ཡང་ཅིག་ད་ཆོས་ཉིད་མངོན་སུམ་དུ་མཐོང་ཐུབ་པ་འདྲ་པོ་དེ་ད་དུང་བྱུང་ཡོད་མ་རེད། དྭགས་པོ་རིན་པོ་ཆེ་གིས་མི་ལ་རས་པའི་གི་མཚན་སྙན་ཐོས་ནས་ཡུན་རིང་པོ་ཕྱིན་པ་ཡིན་ན་ཡང་ཨ་ནི་ཞལ་མཇལ་ཐུབ་མེད་པ་ཡིན་དུས་ཙང་ནས་ད་ད་ལྟ་ཞལ་བཞུགས་པའི་རིང་ལ་ཡང་ཁྱུག་ཙམ་ཅིག་མཇལ་མ་ཐུབ་པ་ཡིན་པས་ན་ཨ་ནི་མ་འོངས་པ་ལ་ཡང་འགྱོད་པ་སྐྱེ་གི་རེད་དགོངས་བྱས་ནས་དགུང་ལོ་31་གི་སྐབས་ལ་ཡང་ཨ་ནི་རྗེ་བཙུན་མི་ལ་རས་པ་མཇལ་ག་ཕེབས་པ་རེད། དེ་དུས་ཙང་ལམ་ཁ་ལ་ཡང་ཟླ་བ་4་ཙམ་ཅིག་འགོར་ཡོད་ས་རེད། མཐའ་མ་དེ་ལ་ཨ་ནི་རྗེ་བཙུན་མི་ལ་རས་པ་དང་མཇལ་བྱས་ནས་ཨ་ནི་རྗེ་བཙུན་གྱི་སྐུ་མདུན་ལ་ཡང་ཨ་ནི་ཁོང་གིས་གཏུམ་མོ་གཙོ་བོར་གྱུར་པའི་གསང་སྔགས་ཀྱི་མན་ངག་མང་པོ་ཅིག་གསན། སྤྱིར་བཏང་རྗེ་བཙུན་མི་ལ་རས་པའི་གི་སྐུ་མདུན་ལ་ཡང་བཞུགས་ཡུན་དེ་ཟླ་བ་13་མ་གཏོགས་བྱུང་མི་འདུག་ཕལ་ཆེར་དགུང་ལོ་32་ལ་ཡང་མར་དབུས་ལ་ཡང་ཕེབས་ཡོད་པ་འདྲ། མདོར་ན་རྗེ་བཙུན་མི་ལ་རས་པས་ཀྱིས་དྭགས་པོ་རིན་པོ་ཆེ་ལ་ཡང་གསང་སྔགས་ཀྱི་གདམས་པ་ཁྱད་པར་ཅན་མང་པོ་ཅིག་གནང་ཡོད་པ་ཙམ་དུ་མ་ཟད་པའི་ལྷག་པར་དུ་ལྷག་མཐོང་གི་རྟོགས་པ་ཁྱད་པར་ཅན་འཁྲུངས་ཡག་གི་ལྷན་ཅིག་བྱེད་རྐྱེན་གཙོ་བོ་འདི་མར་མི་ཡབ་སྲས་ལས་བརྒྱུད་པའི་གི་ད་བརྒྱུད་པའི་བྱིན་རླབས་འདྲ་པོ་ཡིན་པ་ཅིག་དང་། བརྒྱུད་པའི་བྱིན་རླབས་འདྲ་ཡིན་པ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་པ་ཡིན་དུས་ཙང་ནས་དེའི་ཆ་ནས་ཨ་ནི་དྭགས་པོ་རིན་པོ་ཆེ་གིས་རྗེ་བཙུན་མི་ལ་རས་པ་དང་ད་ག་ནང་བཞིན་དེ་གི་བཀའ་བརྒྱུད་རྗེ་བཙུན་མི་ལ་རས་པའི་བཀའ་བརྒྱུད་ལ་ཡང་གཞན་དང་མི་འདྲ་བའི་ཅིག་དད་འདུན་དང་རྩ་ཆེན་པོ་བརྩི་གནང་གི་ཡོད་པ་ཙམ་དུ་མ་ཟད་པའི་གི་རང་ཉིད་ཀྱང་དེ་གི་བརྒྱུད་འཛིན་ཡིན་པའི་གི་ཞལ་བཞེས་གནང་ཡོད་པ་དེ་འདྲ་ཞིག་རེད། ད་དེའི་གནད་འགག་གཙོ་བོ་དེ་ག་རེ་རེད་ཟེར་ལབ་ཡིན་ན། འགོས་ལོ་ཙཱ་བ་ཆེན་པོའི་གི་དེབ་ཐེར་སྔོན་པོ་ནང་ལ་གསུངས་པ་ནང་བཞིན། དཔལ་དྭགས་པོ་བཀའ་བརྒྱུད་ཅེས་གྲགས་པ་འདི་ནི་ཚིག་གི་བརྒྱུད་པ་མ་ཡིན་གྱི་དོན་གྱི་བརྒྱུད་པ་ཡིན་ལ། དེ་ཡང་ཕྱག་རྒྱ་ཆེན་པོ་དྲི་མ་མེད་པར་རྟོགས་པའི་བརྒྱུད་པ་ཡིན་ཏེ། བླ་མ་གང་ལས་ཕྱག་རྒྱ་ཆེན་པོའི་རྟོགས་པ་ཐོབ་པ་དེ་ལ་རྩ་བའི་བླ་མ་རྣམ་པར་འཇོག་པ་ཡིན་ཅེས་གསུངས་པའི་གི་གནད་འགག་དེ་ལ་ཐུག་པ་ཡིན་ས་རེད་བསམ་དྲན་འདུག་ད་ག་ནང་བཞིན་དྭགས་པོ་རིན་པོ་ཆེ་རང་ཉིད་ཀྱི་གྲོས་འདེབས་བདུད་རྩིའི་ཕྲེང་བའི་ནང་ལོགས་ལ་ཡང་། བླ་མའི་བྱིན་རླབས་ཅིག་མ་ཞུགས་ན་ཨ་ནི་སེམས་ཉིད་འདི་བལྟས་པས་མི་མཐོང་། བཟུང་བས་མི་ཟིན། བཀག་པས་མི་ཁེགས། རང་གི་སྣང་བ་འདི་ཡང་སྤངས་པས་མི་སྤོང་། བཤིག་པས་མི་ཞིག་དེ་བས་ན་ཚོགས་གསོག་པར་འདོད་པ་དང་། སྒྲིབ་པ་སྦྱང་བར་འདོད་པ་དང་། བར་ཆད་ཞི་བར་འདོད་པ་དང་། རྟོགས་པ་རྒྱུད་ལ་སྐྱེ་བར་འདོད་པ་དང་། སྣང་བ་ཟིལ་གྱིས་གནོན་པར་འདོད་པ་དང་། རང་གཞན་གྱི་དོན་ཡོངས་སུ་རྫོགས་པར་འདོད་པ་རྣམས་ཀྱིས་བླ་མ་ཁོ་ན་ལ་བསྙེན་བཀུར་བྱ་ཞིང་གསོལ་བ་འདེབས་པ་གཅིག་པུ་ལས་མེད་ཅེས་བྱས། དེ་འདྲའི་གསུངས་པ་དང་། ཡང་སེམས་རྟོགས་པར་བྱེད་པ་ལ་གདམས་ངག་གཅིག་པུས་མི་ཕན། བླ་མ་རྟོགས་ལྡན་གྱི་བྱིན་རླབས་འཇུག་དགོས་ཞེས་བྱས། མདོར་ན་གནས་ལུགས་རྟོགས་པ་ལ་ཡང་ངེས་པར་དུ་བླ་མ་མཚན་ལྡན་ཅིག་གི་བྱིན་རླབས་དགོས་ཚུལ་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་ཡང་ད་དེ་འདྲ་གསུངས་ཡོད་པ་ཡིན་པ་རེད། དྭགས་པོ་རིན་པོ་ཆེ་གིས་ད་སྐབས་དེ་དུས་ཙམ་བོད་གངས་ཅན་ན་ཡོངས་སུ་གྲགས་པའི་བླ་མ་མང་པོ་བསྟེན་ནས་གདམས་ངག་མང་པོ་ཞུས་ཡོད་པ་ཙམ་དུ་མ་ཟད་པའི་ཁོང་རང་ཉིད་ཀྱིས་གཉའ་སེ་བ་ལུང་དང་འོལ་ཁ་ལ་སོགས་པ་ལ་ཡང་ལོ་དུ་མའི་རིང་ལ་ཡང་གཏུམ་མོ་གཙོ་བོར་གྱུར་པའི་སྒོམ་སྒྲུབ་ཉམས་ལེན་ལ་ཡང་བརྩོན་འགྲུས་ཆེན་པོ་མཛད་ནས་ཨ་ནི་མཐར་སེམས་ཉིད་ཆོས་སྐུའི་གི་དོན་ཇི་བཞིན་དུ་མཐོང་། ཨ་ནི་ཁོང་གིས་ཇི་ལྟར་རྟོགས་པའི་གི་དོན་དེ་ཚོ་སློབ་མ་རྣམས་ལ་ཡང་ཉམས་མྱོང་དམར་ཁྲིད་དུ་མཛད་པ་དེ་ལ་ཡང་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་དུ་གྲགས་པ་ད་དེ་འདྲ་ཅིག་བྱུང་ཡོད་པ་རེད། སྤྱིར་བཏང་མར་པ་དང་མི་ལ་ལ་སོགས་པའི་གི་ཕྱག་རྒྱ་ཆེན་པོའི་གི་ཁྲིད་དེ་གཙོ་བོ་སྔགས་ལུགས་ནང་བཞིན་གནང་བ་དེ་གཙོ་ཆེ་བ་རུ་ཆགས་ཀྱི་ཡོད་ཟེར། དེ་ཡང་ཆོས་དྲུག་ལས་གཞན་པའི་གི་ཕྱག་ཆེན་གྱི་ཁྲིད་ཟུར་དུ་གནང་ཡག་གི་ལུགས་སྲོལ་དེ་ཙམ་ཅིག་ཡོད་ས་མ་རེད། ཡིན་ན་ཡང་ཕྱིས་སུ་དྭགས་པོ་རིན་པོ་ཆེ་གིས་མདོ་ལུགས་ཀྱི་ཕྱག་ཆེན་རྩལ་དུ་བཏོན་ནས་གསུངས་པ་ཡིན་དུས་ཙང་ནས་ཨ་ནི་ཐབས་ལམ་ནཱ་རོ་ཆོས་དྲུག་དང་གྲོལ་ལམ་ཕྱག་རྒྱ་ཆེན་པོ་བྱས་བྱས་སོ་སོར་ཡོང་དགོས་ཡག་གི་གནད་འགག་རུ་དེ་དེ་འདྲ་ཅིག་ཡིན་ས་རེད་བསམ་དྲན་འདུག་དེའི་སྐོར་ལ་ཡང་ཀརྨ་པ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེས་ག་རེ་གསུངས་ཡོད་རེད་ཟེར་ན། སློབ་དཔོན་ཆེན་པོ་མཻ་ཏྲི་པའི་གི་ཡིད་ལ་མི་བྱེད་པའི་ཆོས་སྐོར་རམ་ཡིད་ལ་མི་བྱེད་པའི་དབུ་མ་དེ་ལ་ཡང་བོད་ལ་ཡང་དགོངས་པ་ལེན་ཚུལ་མི་འདྲ་བ་གསུམ་བྱུང་ཡོད་རེད། གཅིག་དེ་ཟབ་གསལ་སྔགས་ཀྱི་དབུ་མ་རྩལ་དུ་བཏོན་ནས་ཉམས་སུ་ལེན་མཁན་གཅིག་དང་། གཅིག་དེ་ཟབ་པ་མདོ་ཡི་དབུ་མ་རྩལ་དུ་བཏོན་ནས་ཉམས་སུ་ལེན་མཁན་གཅིག་དང་། ཨ་ནི་གཞན་དག་དེ་སེམས་ཙམ་རྣམ་རྫུན་གྱི་དབུ་མ་རྩལ་དུ་བཏོན་ནས་ཉམས་སུ་ལེན་མཁན་གཅིག་བྱས་བྱས་གསུམ་བྱུང་ཡོད་རེད། དེའི་ནང་ནས་དང་པོ་གཉིས་པོ་དེ་ཨ་ནི་རྗེ་བཙུན་མར་པ་དང་མི་ལ་ལ་ཡང་བརྒྱུད་པ་ཚང་བ་བཞུགས་ཡོད་རེད་ལ། ཉམས་སུ་ལེན་པ་ཡང་མཛད་ཡོད་རེད། ལྷག་པར་དུ་གཉིས་པ། མདོ་ཡི་དབུ་མ་དེ་རྗེ་སྒམ་པོ་པ་ཉིད་ཀྱིས་རྩལ་དུ་བཏོན་ནས་ཉམས་བཞེས་གནང་བ་རེད། དེ་ལ་ཡང་ཨ་ནི་ཕྱག་རྒྱ་ཆེན་པོ་བྱས་རྗེས་སྔགས་བླ་མེད་ནས་འབྱུང་བའི་གི་ཐ་སྙད་ཀྱིས་བཏགས་པ་ཙམ་རེད་མ་གཏོགས་པའི་དངོས་བསྟན་གཙོ་བོ་མདོ་ལུགས་སྤྲོས་བྲལ་སྟོང་པ་ཉིད་ཀྱི་དབུ་མ་དང་། ཨ་ནི་ཤུགས་ལས་མདོ་སྔགས་ཀྱི་ཟབ་དོན་མཐར་ཐུག་བདེ་གཤེགས་སྙིང་པོ་ཐུན་མོང་དང་ཐུན་མོང་མ་ཡིན་པ་ཡིན་ན་ཡང་སྟོན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་འདི་མཻ་ཏྲི་པའི་སློབ་མ་ལྷན་ཅིག་སྐྱེས་པའི་རྡོ་རྗེས་མཛད་པའི་དེ་ཁོ་ན་ཉིད་10པའི་གི་འགྲེལ་པའི་ནང་ལོགས་ལ་ཡང་ངོ་བོ་ཕ་རོལ་ཏུ་ཕྱིན་པ་སྔགས་དང་རྗེས་སུ་མཐུན་པ་མིང་ཕྱག་རྒྱ་ཆེན་པོ་བྱས་བྱས་ཁྱད་པར་གསུམ་ལྡན་དུ་གསུངས་བསྡད་པ་དེ་དང་མཐུན་པོ་ཞེ་པོ་ཆགས་ཡོད་རེད། ད་ག་ནང་བཞིན་རྗེ་སྒམ་པོ་པ་དང་དཔལ་ཕག་མོ་གྲུ་པ་དང་འབྲི་གུང་འཇིག་རྟེན་གསུམ་མགོན་ལ་སོགས་པ་རྣམས་ཀྱི་ཞལ་ནས་ཀྱང་། འོ་སྐོལ་གྱི་ཕྱག་རྒྱ་ཆེན་པོའི་གཞུང་འདི་བཅོམ་ལྡན་འདས་བྱམས་པས་མཛད་པའི་ཐེག་པ་ཆེན་པོ་རྒྱུད་བླ་མའི་བསྟན་བཅོས་འདི་ཡིན་ནོ་ཞེས་བྱས་གསུངས་པ་དང་ཡང་མཐུན་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བྱས་བྱས་ཨ་ནི་ཀརྨ་སྐུ་ཕྲེང་བརྒྱད་པས་དེ་འདྲ་གསུངས་ཡོད་རེད། ད་ག་ནང་བཞིན་ཡང་ཀརྨ་སྐུ་ཕྲེང་བརྒྱད་པའི་ཕྱག་ཆེན་སྒྲོན་འབུམ་ནང་ལོགས་ལ་ཡང་དམིགས་བསལ་ག་རེ་གསུངས་ཡོད་ཟེར་ན། རྒྱུ་ཕར་ཕྱིན་ཐེག་པ་དང་ཐུན་མོང་མ་ཡིན་པའི་ཞི་ལྷག་གི་ཁྲིད་སྲོལ་མགོན་པོ་ཨ་ཏི་ཤ་ནས་བརྒྱུད་པ། བྱང་ཆུབ་ལམ་སྒྲོན་གྱི་མན་ངག་ད་དེ་དགེ་བཤེས་སྟོན་པ། རྗེ་སྒམ་པོ་པ། དེ་ཚོའི་གི་ཅིག་ལྷན་ཅིག་སྐྱེས་སྦྱོར་བྱས་བྱས་གྲགས་པའི་གི་མན་ངག་དེ་འདྲ་ཞིག་ཡོད་པ་རེད། ཨ་ནི་དེ་ལ་ཡང་ཨ་ནི་རྗེ་བཙུན་སྒམ་པོ་པ་དང་དཔལ་ལྡན་ཕག་མོ་གྲུ་པ་ལ་སོགས་པ་དེ་ཚོའི་གི་སྙིགས་མའི་གདུལ་བྱ་ཅིག་ཐེག་པ་མཐོ་མཐོ་མོ་ལ་ཡང་དགའ་པོ་ཡོད་པ་དེ་ཚོའི་ངོར་ལ་ཡང་ཨ་ནི་ཕྱག་ཆེན་ལྷན་ཅིག་སྐྱེས་སྦྱོར་བྱས་བྱས་མིང་བཏགས་པར་མཛད་པ་རེད་བྱས་བྱས། ད་མདོར་ན་དྭགས་པོའི་ལུགས་ཀྱི་ཕྱག་རྒྱ་ཆེན་པོའི་ཕྱག་རྒྱ་ཆེན་པོ་དེ་ཨ་ནི་བཀའ་གདམས་ནས་བརྒྱུད་ཚུལ་ཞིག་གསུངས་ཡོད་པ་ཡིན་པ་རེད། ཡང་ཀུན་མཁྱེན་པདྨ་དཀར་པོ་ལ་སོགས་པ་རྣམས་ཀྱིས་རྗེ་བཙུན་མི་ལ་རས་པ་ནས་ཕྱག་རྒྱ་ཆེན་པོའི་བརྒྱུད་པ་དེ་རྗེ་བཙུན་མི་ལ་རས་པ་ནས་བརྒྱུད་པ་གསུངས་པ་ལ་སོགས་པ་དེ་འདྲའི་ད་ཅིག་མཁས་པ་རྣམས་ཀྱི་བཞེད་ཚུལ་ཅུང་ཟད་ཅུང་ཟད་མི་འདྲ་བ་རུ་དེ་འདྲ་ཅིག་ཡོང་བསྡད་འདུག་ཡིན་ན་ཡང་། སྤྱིར་བཏང་རྗེ་བཙུན་མར་མི་ཡབ་སྲས་ནས། ཡིན་ན་ཡང་སྤྱིར་བཏང་གི་ད་དྭགས་པོ་རིན་པོ་ཆེའི་ཕྱག་རྒྱ་ཆེན་པོའི་བརྒྱུད་པ་དེ་ལ་ཡང་རྗེ་བཙུན་མར་མི་ཡབ་སྲས་ནས་བརྒྱུད་པའི་གི་སྔགས་ལུགས་ཀྱི་མན་ངག་དང་། ཨ་ནི་བཀའ་གདམས་པའི་བླ་མ་རྒྱ་ཡོན་བདག་ལ་སོགས་པ་ནས་བརྒྱུད་པའི་གི་བཀའ་གདམས་ལུགས་ཀྱི་བཀའ་གདམས་ལུགས་སམ་ཡང་ན་མདོ་ལུགས་ཀྱི་མན་ངག་ད་ནང་བཞིན་དྭགས་པོ་རིན་པོ་ཆེ་ཁོ་རང་གི་ད་ཐུགས་ཉམས་མྱོང་ལས་འཁྲུངས་པའི་གི་རྟོགས་བརྗོད་ལ་སོགས་པ་དེ་འདྲའི་ད་ཅིག་བརྒྱུད་པའམ་མན་ངག་མང་པོ་ཅིག་འདུས་ཡོད་པ་ཡིན་དུས་ཙང་ནས་ཡིན་གཅིག་མིན་གཉིས་ཅིག་བརྒྱུད་པ་གང་རུང་ཅིག་ཏུ་འདྲེན་དགོས་ཡ་འདྲ་བོའམ་ཡང་ན་བརྒྱུད་པ་གཅིག་ནས་བྱུང་བ་ཡིན་དུས་ཙང་ནས་བརྒྱུད་པ་ཅིག་ཤོས་དེ་ནས་མ་བྱུང་བ་རུང་དེ་འདྲའི་ཅིག་ཕལ་ཆེར་ཡིན་ས་མ་རེད་བསམ་དྲན་འདུག་ད་དེ་ནས་དྭགས་པོ་རིན་པོ་ཆེ་གི་མ་བྱུང་བའི་སྔོན་ལ་ཡིན་ན་རེད། ད་ག་ནང་བཞིན་གྱི་དྭགས་པོ་རིན་པོ་ཆེ་དང་དུས་མཉམ་དུ་བྱོན་པའི་གི་དཔེར་ན་བཀའ་བརྒྱུད་ཀྱི་ཕྱོགས་ནས་བྱས་པ་ཡིན་ན་བླ་མ་མར་ངོ་གཉིས་དང་མི་ལ་ལ་སོགས་པ་དང་། ད་ག་ནང་བཞིན་ས་སྐྱ་པའི་བླ་ཆེན་འབྲོག་མི་དང་། ས་ཆེན་ཀུན་དགའ་སྙིང་པོ་ལ་སོགས་པ་དང་། རྙིང་མའི་གི་ཟུར་ཆེ་ཆུང་ལ་སོགས་པ། དེ་འདྲའི་གི་ད་ཅིག་བླ་མ་དེ་ཚོ་གཙོ་བོ་སྔགས་ཀྱི་ཉམས་བཞེས་གནང་མཁན་ཅིག་ཆགས་བསྡད་ཡོད་པ་ཅིག་དང་། རྟེན་ཡིན་ན་ཡང་གཙོ་བོ་ཅིག་ཁྱིམ་པའི་ཆ་ལུགས་ཅིག་མང་ང་རུ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ཡང་སྐབས་དེ་དུས་ས་ནས་བོད་ལ་ཡང་དར་ཁྱབ་ཆེ་བའི་གི་བཀའ་གདམས་པ་འདྲ་པོ་ཅིག་ཡིན་པ་ཡིན་ན་ནི། འདུལ་བ་དང་ཕར་ཕྱིན་ཐེག་པའི་གི་ཉམས་བཞེས་གཙོ་བོ་གནང་བྱས་ནས། གསང་སྔགས་ཀྱི་ཉམས་ལེན་མངོན་གསལ་དོད་པོ་གནང་ཡག་ལ་ཡང་དགག་བྱ་གནང་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ཡིན་ན་ཡང་དྭགས་པོ་རིན་པོ་ཆེ་དགུང་ལོ་16་ཙམ་ནས་ཟངས་དཀར་ལོ་ཙཱ་བ་ཡབ་སྲས་ནས་བརྒྱུད་པའི་གི་བདེ་མཆོག་དང་དགྱེས་རྡོར་ལ་སོགས་པ་དེ་འདྲའི་གི་གསང་སྔགས་ཀྱི་དབང་དང་རྒྱུད་བཤད་མང་པོ་ཅིག་གསན་ཡོད་པ་རེད་ཤག་ད་ག་ནང་བཞིན་གྱི་བཀའ་གདམས་ཀྱི་བླ་མ་དེ་ཚོའི་སྐུ་མདུན་ནས་ཨ་ནི་ཅིག་གསང་སྔགས་ཀྱི་དབང་བསྐུར་ལ་སོགས་པ་དེ་འདྲའི་ཏོག་ཏོག་ཅིག་ཞུས་གནང་ཡོད་ས་རེད། དེ་ནས་རྗེ་བཙུན་མི་ལ་དང་མཇལ་བའི་སྐབས་ལ་ཡང་བདེ་མཆོག་དང་ཕག་མོ་ལ་སོགས་པའི་གི་དབང་བསྐུར་ཙམ་ལས་དབང་མང་པོ་ཅིག་ཞུས་གནང་པའི་རྣམ་ཐར་ཕལ་ཆེར་མི་འདུག་བསམ་བསམ་རེད་འདུག་ཡིན་ན་ཡང་གཙོ་བོ་ནཱ་རོ་ཆོས་དྲུག་དང་བདེ་མཆོག་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་ཞུས་བྱས་ནས་ད་ལྟ་བར་དུ་དེའི་བརྒྱུད་པ་གནས་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། ཡང་དྭགས་པོ་རིན་པོ་ཆེ་གིས་བཀའ་གདམས་པའི་དགེ་བའི་བཤེས་གཉེན་དུ་མ་བསྟེན་བྱས་ནས་དེ་ཚོའི་སྐུ་མདུན་ནས་ལམ་རིམ་དང་བློ་སྦྱོང་གི་ཆོས་སྐོར་མང་པོ་ཅིག་ཉམས་བཞེས་གནང་བ་ཙམ་དུ་མ་ཟད་པའི་གི་བཀའ་གདམས་ལུགས་ཀྱི་རྟགས་ཆ་ལུགས་སམ་ཡང་ན་འདུལ་བའི་གི་སྤྱོད་པ་མ་དོར་བའི་སྒོ་ནས་གདུལ་བྱ་བསྐྱངས་ཡོད་པ་དང་། སློབ་མ་རྣམས་ལ་ཡིན་ན་ཡང་ཕྱག་རྒྱ་ཆེན་པོ་སོགས་ཀྱི་ཁྲིད་མ་བཏབ་པའི་སྔོན་ལ་ཡང་ཐུན་མོང་གི་ལམ་སྦྱང་ལྟ་བུ་ལམ་རིམ་གྱི་ཁྲིད་གནང་ཡག་གི་ལུགས་སྲོལ་ཡོད་པ་ཡིན་པ་རེད། དེ་ཡོད་པ་དེ་རྗེ་དུས་གསུམ་མཁྱེན་པ་དང་པོ་དྭགས་པོ་རིན་པོ་ཆེ་སྐུ་མདུན་ལ་བཅར་བའི་སྐབས་ཀྱི་གནས་ཚུལ་ལ་སོགས་པ་དེ་ཚོ་ལ་བརྟེན་བྱས་ནས་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་དྭགས་པོ་རིན་པོ་ཆེ་དེ་བོད་གངས་ཅན་གྱི་ལྗོངས་ལ་ཡང་མངོན་གསལ་དོད་པོའི་སྒོ་ནས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་སྐྱོང་མཁན་ཅིག་ཆགས་བསྡད་པ་རེད་འདུག་བསམ་གྱི་འདུག་ད་དེ་ནས་སྤྱིར་བཏང་དྭགས་པོ་རིན་པོ་ཆེ་ལ་དྭགས་པོ་རིན་པོ་ཆེ་ཁོ་རང་སློབ་མ་སྐྱོང་ཡག་ལ་མཁས་པ་ཡོད་པ་ཅིག་ཁྲིད་བཏབ་ཡག་ལ་ཡང་མཁས་པ་ཡོད་པའི་རྒྱུ་མཚན་གྱིས་སློབ་མ་དཔག་ཏུ་མེད་པ་སྨིན་གྲོལ་ལ་ཡང་བཀོད་པ་མཛད་པ་དང་། ད་ག་ནང་བཞིན་གྱི་ཨ་ནི་བོད་ལ་ཡང་ད་ཕྱིས་སུ་ཅིག་སེམས་ཁྲིད་ཟེར་ཡག་ཅིག་ད་དེ་འདྲ་ཅིག་ཡོངས་གྲགས་ཅིག་ཐ་སྙད་ཅིག་ཡོང་བསྡད་ཡོད་རེད་པ། དེ་ཡང་གཙོ་བོ་དྭགས་པོ་རིན་པོ་ཆེ་གི་ཁྲིད་ལས་དཔེ་ལེན་པ་ཡིན་ཚུལ་ཅིག་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་ཀྱིས་དེ་འདྲ་ཅིག་གསུངས་ཤག་མདོར་ན་དྭགས་པོ་རིན་པོ་ཆེ་གིས་སློབ་མ་ལ་ཡང་བརྒྱུད་འཛིན་གྱི་བུ་བཞི་དང་གྲུབ་ཐོབ་བཞི་དང་ཐུགས་ཀྱི་སྲས་བཞི་དང་ཉེ་བའི་སྲས་བཞི་དང་ཉེ་གནས་བཞི་དང་འཇའ་ལུས་མཁའ་སྤྱོད་སྒྲུབ་པའི་རྣལ་འབྱོར་པ་བཞི་ལ་སོགས་པ་དེ་འདྲའི་ད་སློབ་མ་མང་པོ་ཞིག་བྱུང་བ་རེད་ལ། དེ་ནས་ཅིག་དྭགས་པོ་ཁུ་དབོན་ནས་ཐད་ཀར་བརྒྱུད་པའི་གི་ཨ་ནི་ཕག་གྲུ་བཀའ་བརྒྱུད་དང་། ཀམ་ཚང་བཀའ་བརྒྱུད་དང་། འབའ་རོམ་བཀའ་བརྒྱུད་དང་ཚལ་པ་བཀའ་བརྒྱུད་བཅས། རྣམ་པ་བཞི་དང་། དེ་ནས་ཕག་གྲུའི་སློབ་བརྒྱུད་ནས་བྱུང་བའི་གི་ད་འབྲི་གུང་དང་སྟག་ལུང་དང་འབྲུག་པ་ཁྲོ་ཕུ་སྨར་ཚང་ཡེལ་པ་གཡའ་བཟང་ཤུག་གསེབ་ལ་སོགས་པའི་གི་ད་ཟུང་བཞི་ཡ་བརྒྱད་དུ་གྲགས་པའི་བཀའ་བརྒྱུད་དེ་ཚོ་བྱུང་བྱས་ནས། མདོར་ན་བོད་གངས་ཅན་གྱི་ལྗོངས་ལ་ཡང་ཆོས་སྲིད་གང་གི་ཐད་ནས་ཡིན་པ་ཡིན་ན་ཡང་ཤུགས་རྐྱེན་ཆེ་ཤོས་ཀྱི་ཆོས་ལུགས་དང་གྲུབ་མཐའ་གཅིག་ཏུ་གྱུར་ཡོད་པ་དེ་ཨ་ནི་ཅིག་ཚང་མས་མཁྱེན་གསལ་རེད་བྱས། དེ་ལ་ཡང་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་ཀྱིས་མཛད་པའི་གི་ཁྲིད་བརྒྱ་བརྒྱུད་པའི་ལོ་རྒྱུས་ཀྱི་ཁ་སྐོང་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་དེ། ནཱ་རོ་དང་མཻ་ཏྲི་ནས་མར་པ་མི་ལའི་བར་དུ་གདམས་ངག་གི་ས་བོན་ཙམ་མ་གཏོགས་པའི་རྒྱས་པ་བཞུགས་ཡོད་མ་རེད། མཉམ་མེད་དྭགས་པོ་ལྷ་རྗེ་ལ་ཡང་རྗེ་བཙུན་མི་ལས་ཀྱི་ལུང་བསྟན་གནང་བ་ཐོག་ཏུ་བབས་བྱས་ནས་གཏུམ་མོ་ལ་སོགས་པ་རྩལ་དུ་བཏོན་ནས་བསྒོམས་ནས་ཨ་ནི་མངལ་གྱི་གསལ་བ་ལུང་ལ་ཡང་ལོ་དྲུག་ལ་ཡང་ རྟོགས་པ་གོང་འཕེལ་དུ་སོང་། ལྷག་པར་དུ་འོལ་ཁ་དགེ་ལུང་ལ་ཡང་ལོ་གསུམ་བཞུགས་པའི་སྐབས་ལ་ཡང་གནས་ལུགས་ཀྱི་རྟོགས་པ་མཐར་ཕྱིན་པ་བརྙེས་བྱས་ནས། ད་སྐབས་དེ་དུས་ཙམ་ནས་ཁོང་གི་ག་རེ་ཟེར་ཉམས་མྱོང་དེ་བརྩོན་འགྲུས་ཅན་འགའ་ཞིག་ལ་མ་གཏོགས་གཞན་ལ་བཤད་ན་ཕན་ས་མ་རེད་དགོངས་ནས། ཨ་ནི་ལོ་ཁ་ཤས་གཞན་ལ་གསུངས་ཡོད་མ་རེད། ད་དེ་ནས་ཕྱིས་སུ་རྣལ་འབྱོར་ཆོས་དབྱིངས་ལ་སོགས་པ་འགའ་ཞིག་ལ་ཡང་ཅུང་ཟད་གསུངས་པ་ལ་བརྟེན་ནས། ཨ་ནི་མར་མེ་གཅིག་ལ་གཉིས་ཆད་ནང་བཞིན་དཀའ་བ་གང་ཡང་མི་དགོས་པར་རྟོགས་པ་མཐར་ཕྱིན་པ་ཤ་སྟག་བྱུང་ནས། ཨ་ནི་རྒྱ་ཆེར་འཕེལ་བ་རེད་ཅེས་བྱས། ད་དེ་འདྲ་ཅིག་གསུངས་གནང་ཤག་ད་དེ་ནས་དེ་རིང་དྭགས་པོ་རིན་པོ་ཆེ་གི་དུས་མཆོད་འམ་ཡང་ན་དྭགས་པོ་རིན་པོ་ཆེ་གི་འདས་མཆོད་ཆགས་ཀྱི་ཡོད་རེད། ད་དེ་རིང་དྭགས་པོ་རིན་པོ་ཆེ་འདས་མཆོད་ཡིན་པའི་གི་ཁུངས་ག་རེ་ཡོད་རེད་ལབ་ཡིན་ན། བདེ་གཤེགས་ཕག་མོ་གྲུ་པ་དང་ཆོས་རྗེ་དུས་གསུམ་མཁྱེན་པ་གཉིས་པོ་དེ་རྗེ་སྒམ་པོ་པའི་གི་སློབ་མའི་ནང་ལོགས་ནས་ད་གལ་ཆེ་ཤོས་གཉིས་ཆགས་ཀྱི་ཡོད་རེད། ལྷག་པར་དུ་རྗེ་ཕག་མོ་གྲུ་པ་དེ་རྗེ་སྒམ་པོ་པ་སྐུ་གཤེགས་པའི་རྗེས་སུ་ཡང་མུ་མཐུད་ནས་གདན་ས་དྭགས་ལྷ་སྒམ་པོ་ལ་ཡང་བཞུགས་ཡོད་པ་དེ་འདྲ་ཞིག་རེད། དེ་ཡང་དུས་གསུམ་མཁྱེན་པའི་ཞུས་ལན་གྱི་ཐད་དུ་ཚིགས་བཅད་འདི་འདྲ་ཞིག་འདུག་བྱ་ལོའི་དབྱར་ཟླ་འབྲིང་པོ་ཡི། 14་ནུབ་མོ་བག་ཙམ་སྙུང་། ད་ནི་ང་སྨན་མི་ཟ་གསུངས། རྐྱེན་ནི་བག་ཙམ་ལགས་ཏེ་ནི། ཡང་དུ་ནི་བཞེས་པར་མཛད། 15འི་ཉི་མ་རྩེ་ལ་འདས་ཅེས། བྱ་ལོའི་གི་ཚེས་པ་15འི་གི་ད་ཕལ་ཆེར་ཞོགས་པ་འདྲ་པོ་ཅིག་ལ་ཡང་དགོངས་པ་རྫོགས་པ་རེད་གསུངས་ཤག་དེ་བཞིན་དུ་འགྲོ་མགོན་ཕག་མོ་གྲུ་པས་མཛད་པའི་གི་རྗེ་སྒམ་པོ་པའི་རྣམ་ཐར་གསོལ་འདེབས་ཡོངས་སུ་གྲགས་པ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་གཞན་དོན་གཤེགས་པ་ཐུགས་ལ་དགོངས་པའི་ཚེ། ཆུ་མོ་བྱ་ཡི་ཟླ་དྲུག་15འི་ཉིན། བདག་ཉིད་ཆེན་པོ་ཆོས་ཀྱི་དབྱིངས་སུ་གཤེགས། མྱ་ངན་འདའ་བཞེད་ཁྱོད་ལ་ཕྱག་འཚལ་ལོ་བྱས་བྱས། ལོ་ཟླ་ཚེས་གྲངས་དང་བཅས་པ་གསལ་པོ་གསུངས་ཡོད་པ་ནང་བཞིན་བྱས་བྱས། ད་ཆུ་མོ་བྱ་ལོ་ཟེར་ལབ་དུས་ཙང་ནས་སྤྱི་ལོ་1153་ཆགས་བསྡད་ཀྱི་ཡོད་རེད། དེའི་གི་ད་ལོ་དེའི་གི་བོད་ཟླ་དྲུག་པའི་གི་ཚེས་15འི་གི་ཉིན་མོ་དེ་ལ་ཡང་དགོངས་པ་རྫོགས་པ་ཡིན་པ་ལ་ཕལ་ཆེར་རྩོད་པ་མེད་པ་དེ་འདྲ་ཞིག་རེད་ཤག་དེ་ཡང་བླ་མ་མྱ་ངན་ལས་འདས་པ་ལ་སོགས་པའི་གི་གདུལ་བྱ་ལྷག་པར་ཡང་འདུལ་བའི་གི་མཛད་འཕྲིན་རྨད་དུ་བྱུང་བ་སྟོན་པའི་གི་དུས་དེ་ཚོ་ལ་ཡང་ཨ་ནི་བླ་མ་དྲན་པའི་གདུང་ཤུགས་དྲག་པོའི་སྒོ་ནས་བསགས་སྦྱང་བྱས་པ་ཡིན་ན། ཨ་ནི་ཚོགས་རྫོགས་ཆེ་བ་དང་སྒྲིབ་པ་བྱང་ཆེ་བ་ཡིན་པ་དེ། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ཀྱི་ནང་ལོགས་ལ་ཡང་། འདས་པའི་ལོ་ཟླ་ཚེས་གྲངས་རྣམས། མ་ནོར་ངེས་པར་བཟུང་ནས་ནི། མཆོད་པ་གང་གིས་བྱས་པ་ན། བསོད་ནམས་ཚོགས་ནི་རྫོགས་པ་དང་། འདིར་ཡང་ལོངས་སྤྱོད་ལྡན་པར་འགྱུར། ཞེས་སོགས་པ་ལ་སོགས་པ་འབྱུང་བ་ནང་བཞིན་བྱས་བྱས། ཨ་ནི་བླ་མའི་གི་མཛད་པ་ཁྱད་པར་ཅན་སྟོན་པའི་སྐབས་ལ་ཡང་ང་ཚོས་ཀྱི་དམིགས་བསལ་དུ་གསོལ་བ་བཏབ་པ་ཡིན་ན། ཨ་ནི་ཁོ་རང་ནུས་པ་ཆེ་བ་རུ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ལྷག་པར་དུ་རྗེ་སྒམ་པོ་པས་ཀྱི་སྔོན་མ་ཞལ་བཞུགས་པའི་སྐབས་ལ་ཉི་མ་གཅིག་ལ་ཡང་སློབ་དཔོན་སྒོམ་པ་དང་། ཁམས་པ་དབུ་སེ་དང་ཁམས་པ་རྡོར་རྒྱལ་ལ་སོགས་པ་ད་དེ་ཚོ་བཞུགས་པའི་གི་གྲལ་ལ་ཡང་དྭགས་པོ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཁྱེད་རང་ཚོའི་གི་དོན་དག་ལ་ངས་དཀའ་བ་དཔག་ཏུ་མེད་པ་སྤྱད་པ་ཡིན། དེ་འདྲ་ཡིན་དུས་ཙང་ནས་དཀའ་སྤྱད་ཐམས་ཅད་ང་རང་གིས་གྲུབ་ནས་ཡོད། ཁྱེད་རང་ཚོས་དཀའ་ལས་ཞེ་དྲག་རྒྱག་དགོས་གལ་མེད། ཁྱེད་རང་ཚོ་གིས་གསོལ་བ་བཏབ་པ་གཅིག་པུས་ཆོག་པ་ཡིན་བྱས་བྱས། དེ་འདྲས་ཀྱི་ཞལ་བཞེས་གནང་ཡོད་པ་ཡིན་པ་རེད། དེ་འདྲས་ཡིན་དུས་ཙང་ནས་ང་རང་ཚོའི་རྗེས་འཇུག་སློབ་མ་རྣམས་ཀྱིས་གདུང་ཤུགས་དྲག་པོའི་སྒོ་ནས་གསོལ་བ་བཏབ་ཐུབ་པ་བྱུང་ཡིན་པ་ཡིན་ན། ད་བྱིན་རླབས་འབྱུང་ངེས་པར་དེ་འདྲ་ཆགས་བསྡད་ཡོད་རེད། ལྷག་པར་དུ་དྭགས་པོ་རིན་པོ་ཆེ་གིས་མ་འོངས་པའི་གང་ཟག་བདག་ལ་མོས་ཤིང་བདག་དང་མ་འཕྲད་སྙམ་པ་དེ་ཚོའི་གི་ངས་བརྩམས་བཞག་པའི་གི་ལམ་མཆོག་རིན་པོ་ཆེའི་ཕྲེང་བ་དང་དྭགས་པོའི་ཐར་རྒྱན་ལ་སོགས་པའི་གི་བསྟན་བཅོས་དེ་ཚོ་ལ་ཡང་གཟིགས་རོགས་གནང་། བསྟན་བཅོས་དེ་ཚོ་གཟིགས་པའི་སྐབས་ལ་ཡང་ཨ་ནི་ང་དང་མངོན་སུམ་དུ་འཕྲད་པ་ལ་ཡང་ཁྱད་མེད་ཞེས་བྱས་དེ་འདྲའི་གསུངས་ཡོད་པ་ནང་བཞིན་བྱས་བྱས། ཨ་ནི་ནམ་རྒྱུན་ནས་ང་ཚོས་དྭགས་པོ་རིན་པོ་ཆེ་གི་བཀའ་འབུམ་དང་། ལྷག་པར་དུ་ལམ་མཆོག་རིན་ཆེན་ཕྲེང་བ་དང་ཐར་པ་རིན་པོ་ཆེའི་རྒྱན་དེ་ཚོ་ལ་ཡང་ལྗགས་ཀློག་གནང་དགོས་ཡ་དེ་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་ལྷག་པར་དུ་ཨ་ནི་དེ་རིང་འདས་མཆོད་སྐབས་ལ་ཡང་ཨ་ནི་བཀའ་འབུམ་དང་གསུང་རྩོམ་དེ་ལྗགས་ཀློག་གནང་ཡ་དེའི་སྐོར་ལ་ཡང་ཐུགས་བསམ་བཞེས་ཡ། དེའི་སྐོར་ལ་ཡང་བགྲོ་གླེང་གནང་ཡ་དེ་ཚོ་ཞེ་དྲག་གལ་ཆེན་པོ་རེད་ཤག་བསམ་དྲན་འདུག་ཨ་ནི་དེ་རིང་ཞུ་ཡ་དེ་ཙམ་ཡིན།